ཁོང་ཚོའི་གནས་སྟངས་དེ་ང་ཚོའི་ཀེམ་ནང་ལོགས་ལ་ཅིག་ད་ཅིག་སྨན་ཁང་ལ་འགྲོ་བའི་པེ་ཤ་དེ་སི་གཡར་དུ་ལ་སོགས། སོ་སོ་ལ་དཔལ་འབྱོར་ལ་ཕན་པའི་སྒོར་མོ་2000་300་གཡར་རེད། ཡིན་ནའི་གི་ཁོང་ཚོ་དཀའ་ངལ་དེ་འདྲ་སེལ་ཐུབ་དེ་འདྲ་གང་ཡང་མི་འདུག་ཞིང་ཁ་ཡི་སྡོད་མ་ཐུབ། ཨ་ནི་སྤུ་གུ་དེ་སྐྱེ་སྤུ་གུ་དེ་སྐྱེ་ཁག་པོ་བྱས། བུ་མོ་ངའི་ཆུང་བ་དེ་དེ་བྱས་ནས་ཤི་བྱས་ད་བུ་མོ་ཆེ་དེ་སྤུ་གུ་དེ་ད་དེ་དཀའ་ངལ་འཕྲད་ཤི་རོ། ཨ་ནི་ངེད་ཀྱི་ཡུ་ཊུབ་པར་ཁོ་རང་ཅིག་ནམ་ཞག་རྒྱུན་ལྡན་ནས་མི་ལ་སྤྱི་ཚོགས་ཕན་ཐོགས་མཁན་ཡག་པོ་ཅིག་ཡོད་རེད་ཁོ་རང་། ང་ཚོ་ཀོ་ལེ་ག་ཤེས་བྱ། ཨ་ནི་ངས་ཁོ་ལ་རེ་སྐུལ་བྱས་ཡིན་པ། ཁོ་གིས་ཏན་ཏན་འདི་འདྲ་རེད་པས་ཟེར། ངས་རེད་ལབ་ཡིན་པ། ཁོ་རང་དེ་དངོས་ཡོད་གནས་ཚུལ་ལྟ་ག་ཤོར། ད་ཞིང་ཁ་འདྲ་བོ་འགྲོ་ན་ཕལ་ཆེར་ཁོ་ད་ཕྱི་པོ་ཆགས་ཤག་རོ། འགྲོ་ཐུབ་ཀྱི་མེད་གང་ཞིག་ཞིང་ཁ་དེ་ཚོ་ད་རྦད་དེ་ད་སྡོད་ཐུབ་ཡ་དེ་ནི་མི་འདུག་ལགས་སོ། ད་རིང་ང་ཚོ་འདུག་ཧོ་སི་པུར་ལ་འདི་རྒྱ་གར་འདི་གི་ནང་ལ་འདུག་བརྙན་ཐུང་བཟོས་ཡོད་རེད་བ། འདི་བརྙན་ཐུང་འདི་ནི་མ་ང་ཚོ་གི་ད་ལྟ་ཡུ་ཊུབ་ནང་ལ་འདུག་བླུགས་ཡོང་གི་རེད་བ། ཨ་ནི་ང་རང་ཉིད་འདུག་མ་ནང་ལ་སླེབས་དུས་འདི་རེད་བ། ཨ་ནི་སེམས་པ་སྐྱོ་མཁན་འདྲ་བོ་བྱས་སོང་རེད་བ། ཟ་ཡ་བཏུང་ཡ་མི་འདུག་རེད་བ་ནང་ལ། འདི་ག་ནང་བཞིན་སྤུ་གུ་བུ་མོ་གཅིག་གྲོངས་ཤག་རེད་བ། ཨ་ནི་ད་ལྟ་སྤུ་གུ་ཆུང་ཆུང་ཞག་མ་20་བྱེད་རྒྱུ་ཞིག་འདུག་དཔེ་མི་སྲིད་དཀའ་པོ་འདུག་རེད་བ། ནད་པ་ནད་རྐྱང་རེད་ཤག་རེད་བ། གལ་སྲིད་ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་དངུལ་དེ་ཅིག་རྒྱབ་སྐྱོར་གནང་བ་འདྲ་བྱས་ན་སྤུ་གུ་དེ་གི་སྲོག་དེ་སྐྱོབ་ཐུབ་ས་རེད་ལབ་ནས་ཞུ་ཡ་ཡིན་རེད་བ། མ་རེད། རེད། ཨ་ནི་སྤུ་གུ་ཀུན་སྤྱོད་སྤུ་གུ་ནི་ཡ་ཡོད་དཀའ་པོ་འདུག་ད་ཀི་ལོ་1་ཕལ་ཆེར་ཡོད་ས་མ་རེད་ངས་འདུག་ལྟ་ན། རེད། ཡོད་སྐྱོ་དེ་སྤུ་གུ་དང་ཨ་མ་སྤུ་གུ་སྤུ་གུ་སྐྱོ་འདུག་དེ་དང་ཞིག་ཁོང་ཚོ་རང་གནས་སྟངས་དཔེ་ཡོད་ཧང་སང་སྐྱོ་རེད་ཤག་རེད་བ། ད་ལྟ་སྤུ་གུ་དེ་སྤྱི་བཏང་ནས་ད་ཉི་མ་ཉི་མ་སྨན་ཁང་དུ་སྟོན་དགོས་ཟེར་བ། འདི་ལ་ཁོང་ཚོ་དམིགས་ཡུལ་གྱི་དཔེ་དཀའ་ལས་འཕྲད་ཀྱི་འདུག་འོ་དེ་ནི་ང་ཚོ་ལ་ཅིག་ད་ཡུ་ཊུབ་དེ་ནི་རོགས་པ་བྱེད་དང་ལ་ལ་ཡོད་དུ་ར། དེ་ནང་བཞིན་ང་ཚོ་གི་ད་ཡུ་ཊུབ་སབ་སི་ཀ་རའི་བར་5000་ཚར་སོང་ཡོད་ར། དེ་ཁྱེད་རྣམ་པ་ཚོ་ལ་ཨ་ནི་སྐུ་མཁྱེན་ད་ད་ལྟ་ང་རི་ཁུ་ཨེ་སི་ཊི་རང་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་རྒྱ་གར་དེ་ལ་ཅིག་རོགས་པ་བྱེད་རོགས་བྱེད་དང་ལ་ཞུ་ཡ་ཡིན། ཁོ་ས་ཡ་ནི་མ་སླེབས་ཡོད་རེད་ཤག་འདི་ག་རེ། ང་ཚོ་གྲོང་སྡེ་སི་གི་ཨེ་ཊི་ཨེམ་པ་ལ་དང་གུ་ནུ་མ་ལ་ཡོད་ར། གུ་ནུ་མ་ལ་ནི་ཡར་འགྲོ་བར་ཧོ་སི་པུར་ལ་དེ་ཤིང་ནགས་འགྲམ་ཁོ་རང་ལ་ཡོད་ནང་། འདི་ནི་ཕལ་ཆེར་ཀི་ལོ་མི་ཊར་ག་ཚོད་ཡིན་ན། འདི་ནི་ཀི་ལོ་མི་ཊར་10་སྒང་ལ་ཡོད་རེད་ཕལ་ཆེར། 10་སྒང་ལ་འདི་ནི་མ་ངའི་ནང་ལ་སླེབས་སོང་ཞོགས་ཀས། པད་མ་ཀུན་བཟང་ཁྲིད་བྱས་ར། ཨ་ནི་འདུག་བཞིན་སླེབས་སོང་ར། རེད་ཡིན་གྱི། ཨ་ནི་ལ་ད་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལ་ཞུ། དངུལ་ཐོག་ལ་ཏོག་ཙམ་རྒྱབ་སྐྱོར་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚོ་གིས། ཨ་ནི་སྤུ་གུ་དེ་སྲོག་སྐྱོབ་ཐུབ་ས་རེད། རྒྱབ་སྐྱོར་གནང་བ་འདྲ་བྱས་ན། ཨ་ནི་དམིགས་བསལ་ཞུ་ཡ་ཁག་པོ་ཞིག་མེད་རོ། མ་རེད། ང་ཚོས་ཨ་ནི་བརྙན་ཐུང་འདི་མ་བཟོས་ར། ཨ་ནི་ལྷན་རྒྱས་ཚོ་ལྷོད་ལྷོད་བཞིན་གཟིགས་རོགས་གནང་། འདི་ནང་བཞིན་ང་ཚོ་ཡི་ད་ལྟ་ཁོང་ཚོ་ལ་སྤྱི་བཏང་ནས་ཕོན་ནང་ཕོན་འགྲོ་དོན་འདི་ཅི་མི་འདུག་ར། འདི་ནང་བཞིན་ངེད་ཀྱི་ཕོན་ནམ་བར་འདི་ཁ་པར་ཨང་གྲངས་འདི་བཞག་ཡི་རོ། ལྷན་རྒྱས་ཚོ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་དང་། ངས་ག་འདྲས་བྱེད་འོང་མེད། ངས་ལྷན་རྒྱས་ཚོ་ལབ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་རོ། ད་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ད་ད་ང་ཚོ་འདི་ཧོ་སི་པུར་རོ། ཧོ་སི་པུར། ང་རང་ཚོ་འདི་སྤྱི་བཏང་སྔོན་མ་ཆུང་དུས་ཁོ་རང་ནི་ད་སྒོར་མོ་5་6་7་ནས་ཁོ་རང་ཕྱག་ལས་གནང་དེ་གའི་གྲོང་སྡེ་ནང་ལ་འགྲོ་ནས་ལས་ཀ་བྱེད་དེ་གའི་འདི་འདྲའི་རྒྱ་གར་ཅིག་འདུག་ཆགས་བསྡད་ཀྱི་འདུག་རོ། ད་ད་ལྟ་ཆ་ལ་བཤད་པ་རེད། ཁོ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཅིག་ག་ཚོད་ཨ་ལུ་བཏབ་བྱས་ཨ་ལུ་སྡོད་མ་ཐུབ། ཞིང་ཁ་ནང་ལ་ད་ལྟའི་ལྷག་བསྡད་ཤག་ཨ་ནི་ཁོ་དཀའ་ངལ་ཤུགས་ཆེན་པོ་འཕྲད། ད་ལྟ་དངུལ་གྱི་དཀའ་ངལ་འཕྲད། འདི་ག་ནང་བཞིན་ད་ཁོ་རང་གི་དཀའ་ངལ་ག་རེ་ཡོད་མེད་དེ་ཁོ་རང་གི་འདུག་བཤད་ཡོང་གི་རེད་བ། འདི་तुम बोलो। हाँ भाई, बहुत मुश्किल हो गया भाई। हम इधर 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 काम करते थे ठेका साथ। वो भी भाई थोड़ा मुश्किल हो गया। उधर अनूर गया ना, कोलेगल गया, मैसूर गया, बहुत बीमार हो गया। हम पैसा तो थोड़ा बहुत मुश्किल है। ऐसे ऐसे तिप्पी का थोड़ा मदद करो बोला, इधर उधर ढूंढते हैं, बहुत मुश्किल हो गया भाई। अभी तुम ये बच्चा का कुछ कितना अभी पे कितना पैसा ये हो गया, लोन हो गया? हम नुकसान, 80,000 इतना नुकसान हो गया। हाँ, हाँ। अभी जमीन में झोला डाला, अभी आलू डाला है ना? हाँ, आलू डाला। नहीं बेचा? नहीं बेचा। उसे छोड़ दिया? छोड़ दिया, और निकालने के लिए टाइम नहीं था। मैं लड़की के पीछे दौड़ दौड़ के बहुत मुश्किल हो गया। पैसा नहीं मिलते, बहुत तकलीफ है, हम गरीब आदमी है भाई। बहुत मुश्किल है, क्या करेगा? इसलिए थोड़ा तिप्पी के पास भी गया, थोड़ा मांगेगा, सोच के मांगने के लिए गया, वो भी थोड़ा मदद करेगा बोला, करता है। हाँ, हाँ। ठीक है भाई, बहुत मुश्किल है। तिप्पी वाला का थोड़ा मदद करो बोले कि गया, फिर मदद करेगा, सो जो भी थोड़ा बात करता है। बहुत मुश्किल है, क्या करेगा? ཁོ་རང་80,000་འདུག་བུ་ལོན་ཡོད་ལ་ཟེར་བ། ད་ལྟ་ཨ་ལུ་བཏབ་བྱས་ཨ་ལུ་ཞིང་ཁ་ནང་སྡོད་མ་ཐུབ་བྱས་དཔེ་མི་སྲིད་དཀའ་ངལ་འཕྲད་དེ་བྱས། ཁོ་རང་གི་གནས་སྟངས་འདྲ་བོ་ནི་ནང་འདྲ་བོ་གནས་འདྲ་འདྲ་བོ་ཆགས་འདུག་ད་ད་ངས་སྟོན་འོང་རོགས་གནང་། དེ་ནི་མ་ཨ་ནི་དེ་ཁོ་རང་གི་ད་तुम्हारा लड़की का बच्चा है कि क्या है ये? हाँ, लड़की का बच्चा। ཨ་ནི་ लड़की के बच्चा छे, ཡང་བུ་མོ་གཅིག་གྲོངས་ལ་མ་རེད་ད་ལྟ། བུ་མོ་གཅིག་གྲོངས་སོང་། एक मर गया। एक मर गया। छोटा वाला भी मर गया, तो उसका छोटा वाला लड़की का पालना बहुत मुश्किल है। हाँ, हाँ। बहुत बीमार है, क्या करेगा? आगे पीछे जाएगा, पैसा नहीं मिलते, बहुत मुश्किल है भाई। हाँ, हाँ। क्या करेगा? हाल भी डाला, हाल भी नहीं निकल सकते। बच्चा का बीमार, बीमार, बीमार बोल के किया, फिर अब देखो बुड्ढी भी सोया, बुड्ढी का भी अस्पताल लेने के लिए। बच्चा छोटा देखो। हाँ, साढ़े कुछ ངས་ད་དེ་ཁོ་ཚོ་ག་ཡི་སྤུ་སྐྱོང་ཡིན། ནང་ཨེ་འདྲ་རེད་ཤི་དེ་ཁོ་ཚོ་ནང་སྙིང་རྗེ། अंदर जाओ। ཚང་མ་འདི་ཁོ་རང་ནང་ལ། बच्चा अभी इधर देख, उधर अंदर, अंदर तो दिखाई नहीं देगा ना। वो ये है ना। ཞག་མ་ག་ཚོད་རེད། ཞག་མ་20། ཞག་མ་20་བོ། 20 दिन हो गया बच्चा को। ཨ་མ་སྐམ་པ་ལ་ཀུན་སྤྱོད་གསུམ། ཡ་ཡོད་སྐམ་པོ་འདུག खून नहीं है, ऐसे ऐसे बोल के। देखो, खून नहीं है बोल के बहुत तकलीफ हो गया, बहुत अस्पताल वाला भाई सब नहीं होता। अस्पताल में गया। हाँ, तीन अस्पताल में गया और लड़की लेकर के बहुत मुश्किल है भाई। मर गया। छोटा वाला भी लड़की मर गया, फिर पैसा नहीं मिलते, बहुत मुश्किल है। लड़की का भी खून, खून नहीं है, खून नहीं, इधर जाओ, उधर जाओ बोलते, अस्पताल वाला बहुत तंग देते भाई। यूट्यूबर को रिक्वेस्ट करो। ཨོ་ཡ་ཡེ་ཡིན་ཟིན། བུ་མོ་རེད་ར། བུ་མོ་རེད། ཞག་མ་20་རེད་ལ། སྐམ་དྲགས་དེ་སྙིང་རྗེ་ཡ་ཡེ་སྐམ་པོ་དེ་ཆུང་ཆུང་ཞིག་མ་ཞིག་མི་འདུག་སྟེ། ཙི་ཙི་ལས་ཆེ། ཙི་ཙི་ལས་ཆེ་ད་ལབ་པ་རེད་ག་ལབ་པ་རེད་ད་ཀུན་དོ། ཡ་ཡེ་ཆུང་ཆུང་ཡ་ཡེ་སྐམ་པོ་དེ་སྙིང་རྗེ། ད་ཁོ་བསོད་ནམས་བསགས་ཡ་ཆེད་དུ་ལོག་པ། ལགས་སོ། འདི་ད་ནང་ལོགས་གནས་སྟངས་འདྲ་བོ་ཡིན་ན་འདི་ད་དེ་འདྲ་ཆགས་བསྡད་ཤག་དེ་ད་ཁོང་ཚོ་ནང་ལོགས་རྒྱུ་ད། ནང་ལོགས་གནས་སྟངས་དེ་ད་གློག་གཅིག་འདུག་ར། ཚང་མ་འདི་ནང་ལ་ཉར་ནས་ཡོད་རེད། ནག་ཁུང་ནང་ཉར་རེད། ནང་ལོགས་པོ་ལ་ནག་ཁུང་རེད་ཤག་ནི་ཁོང་ཚོ་ཉར་ས་དེ་ག་རང་ཡིན་ས་རེད། གདན་དང་ང་འདྲ་ག་རེ་དགོས་ཞིག་འདི་རང་རྩ་གདན་འདྲ་འདྲ་ཞིག་འདུག་འདི་ཁོང་ཚོ་གི་ཐབ་ཚང་འདྲ་བོ་རེད་ཤག་འདི་ཐབ་ཚང་འདྲ་བྱས། ཨ་མ་ཅིག་དེ་ཉལ་དེ་འདུག་ངའི་དེ་མ་འདྲེ་རེད་ཤག་ཉལ་ཁྲི་འདྲ་མི་འདུག་གདན་འདྲ་དང་ག་རེ་དགོས་ཀྱི་མི་འདུག་ན་ཞུ་ཡ་ཡིན། དཀའ་ངལ་དཔེ་ཆེན་པོ་རེད་ཤག་ཁོང་ཚོ་ཧེ་ཇེ། देखो, अब ये लड़की भी मरने वाला है, बच गया बोल। अब दूसरा लड़की कहाँ है, छोटा वाला? छोटा वाला। किधर है? नोट ले, जय। ད་དཔེ་སྐྱོ་བོ་རེད་ཤག་ར། དེ་བུ་མོ་ཆུང་ཆུང་ཞིག་འདུག་ར། དེ་གི་ཁ་ཨ་མ་ཡོད་མ་རེད་ཁ་རེད། ཨ་མ་वो मरे, आपा वो मरे। ཨ་མ་ཨ་ཕ་दोनों मर गया। दोनों भी मर गए। कितना साल है? अबे उसका तो 3 साल हो। तीन। ལོ་3-4་འདྲ་བོ་ཡིན་ས་རེད་ར་ཁོང་ཚོ། པ་ཕ་དང་ཨ་མ་གཉིས་ཀ་ཤི་རེད་ས། ད་ཁོ་ཆ་ལ་ཉར་བསྡད་ཀྱི་ཡོད་རེད་ས་དེང་སང་། ཁོ་མེད་ན་བསྡད་ཀྱི་ཡོད་མ་རེད་ས། སྤོ་བོ་ལབ་ར། སྤོ་བོ། སྤོ་བོ་ད། ཨ་ནི་དཔེ་མི་སྲིད་དཀའ་ངལ་ཤུགས་ཞེ་པོ་འཕྲད་བསྡད་ཤག་ཁོང་ཚོ་ལ་ད་ད་ལྟ། རྣམ་པ་ལྷན་རྒྱས་ཚོ་དེ་འདི་དཀའ་ངལ་འདི་དངོས་གནས་ཁོ་རང་རྫུན་མ་མ་རེད། འདི་དངོས་གནས་ཁོ་རང་རེད་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གིས་ཨ་ནི་རོགས་པ་གང་མང་མང་ཅིག་ཁོ་རང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། སྤུ་གུ་ད་ལྟ་དེ་ཞག་མ་20་སྤུ་གུ་རེད་ཤག་དཔེ་མི་སྲིད་ཆུང་ཆུང་འདུག་སྐམ་པ་ཞིག་འདུག་ར། ད་ང་ཚོ་ཙི་ཙི་ཞིག་འདུག་ཨ། ཙི་ཙི་ལས་ཆེ་འདྲ་བོ་ཞིག་འདུག་སྙིང་རྗེ་ཁོང་ཚོ་སེམས་ཡ་ཡོད་འདི་རེད་ཤག इसका आपा अम्मा? उसका पापा आता है। अम्मा, अम्मा ये है? अम्मा है। ये अम्मा है। अच्छा, अच्छा। अम्मा भी बीमार है, बहुत बीमार है। बहुत बीमार है, बहुत कमजोर, कमजोर हो। बच्चा ये है? बच्चा है। हाँ, हाँ। ཨེ། གྲོང་སྡེ་ཨེ་ཡིན་རོ། ཨ་ནི་ཁོང་ཚོ་གནས་སྟངས་དེ་ང་ཚོའི་ཀེམ་ནང་ལོགས་ལ་ཅིག་ད་ཅིག་སྨན་ཁང་ལ་འགྲོ་བའི་པེ་ཤ་ཏོག་ཙམ་གཡར་འདུག་ལགས་སོ། སོ་སོ་ལ་དཔལ་འབྱོར་ལ་དཔེ་སྒོར་མོ་2000-3000་གཡར་རེད། ཡིན་ནའི་གི་ཁོང་ཚོ་དཀའ་ངལ་དེ་འདྲ་སེལ་ཐུབ་དེ་འདྲ་གང་མི་འདུག་ཞིང་ཁ་ཡི་དུས་མ་ཐུག་ཨ་ནི་སྤུ་གུ་དེ་སྐྱེ་སྤུ་གུ་དེ་སྐྱེ་ཁག་པོ་བྱས། བུ་མོ་ངའི་ཆུང་བ་དེ་དེ་བྱས་ནས་ཤི་བྱས་ད་བུ་མོ་ཆེ་དེ་སྤུ་གུ་དེ་ད་དེ་འདྲ་དཀའ་ངལ་འཕྲད་ཤག་རོ། ཨ་ནི་ངེད་ཀྱི་ཡུ་ཊུབ་པར་ཁོ་རང་ཅིག་ནམ་ཞག་རྒྱུན་ལྡན་ནས་མི་ལ་སྤྱི་ཚོགས་ཕན་ཐོགས་མཁན་ཡག་པོ་ཅིག་ཡོད་རེད་ཁོ་རང་། ང་ཚོ་ཀོ་ལེ་ག་ཤེས་བྱ། ཨ་ནི་ངས་ཁོ་ལ་རེ་སྐུལ་བྱས་ཡིན་པ། ཁོ་གིས་ཏན་ཏན་འདི་འདྲ་རེད་པས་ཟེར། ངས་རེད་ལབ་ཡིན་པ། ཁོ་རང་དེ་དངོས་ཡོད་གནས་ཚུལ་ལྟ་ག་ཤོར། ད་ཞིང་ཁ་འདྲ་བོ་འགྲོ་ན་ཕལ་ཆེར་ཁོ་ད་ཕྱི་པོ་ཆགས་ཤག་རོ། འགྲོ་ཐུབ་ཀྱི་མེད་གང་ཞིག་ཞིང་ཁ་དེ་ཚོ་ད་རྦད་དེ་ད་ག་བསྡུ་ཐུབ་ཡ་དེ་འདྲ་མི་འདུག་རྩྭ་གིས་བཏུམས་ནས་འདི་བྱས་ནས། ཨ་ནི་ངེད་ཀྱིས་དེ་འགྲེལ་བཤད་རུ་དེ་རྒྱག་རོགས་བྱས་ཡིན་པ། རོགས་པ་བྱས་ཡིན་པ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལོགས་ལ་ཅིག་ཡུལ་མི་ལ་མཐུན་ལམ་ལབ་ཡ་དང་། ཨ་ནི་སྤྱི་ཚོགས་དཀའ་ངལ་ཡོད་དེ་ངེད་ལ་རོགས་པ་བྱས་ན་ཕན་གྱི་རེད་ལབ་ཡ་ཅིག་ཡོད་རེད། ད་བཀའ་སློབ་ཅིག་རྒྱུན་ལྡན། ད་འོ་འདི་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན། ཨ་ནི་ང་ཚོ་ཡུལ་མི་གི་ཁོ་རང་ཚོ་དངོས་གནས་སྒོར་མོ་དྲུག་བདུན་ནས་བྱས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ད་གང་ལྟར་ལས་ཀ་བྱེད་དགོས། འདི་འདྲ་ཡིན་དུས་ད་ང་ཚོ་ཕར་ཚུར་ཡུལ་མི་དང་ང་ཚོ་འབྲེལ་བ་ཡག་པོ་ཆགས་ཡ་ཆེད་དུ་ད་ཨ་ནི་མཐུན་ལམ་དང་གང་ཅིའི་ཐོག་ནས་ཆགས་ཀྱི་འདུག་ཨ་ནི་དཀའ་ངལ་དང་འདི་འདྲའི་ཛ་དྲག་སྐབས་སུ་ལ་ནི་འདི་འདྲ་རོགས་པ་བྱེད་ཐུབ་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་སངས་རྒྱས་ཀྱི་ཆོས་དང་འབྲེལ་བ་འདུག་ཨ། འདི་འདྲས་ཅིག་ང་རང་བསམ་ཚུལ་འདྲ་ཅིག་ཡིན། ཨ་ནི་ཁོ་གཉིས་གཉིས་ལས་ཀྱི་ད་ལྟ་རོགས་པ་བྱེད་མཁན་གཉིས་ལས་ཀྱི་ཡུ་ཊུབ་པ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ལྟ་ངེད་ཀྱི་ད་ལྟ་གྲོང་སྡེ་ཨེ་གི་པད་མ་ཀུན་བཟང་གི་ལབ་པ་ནང་བཞིན་རེད་རེད་བ། ད་ལྟ་ཞོགས་ཀས་འདུག་ཕྱིན་ནས་ངའི་ནང་ལ་དུས་ཅོ་པད་མ་ཀུན་བཟང་གིས་ཁོ་རང་ཁྲིད་ནས་སླེབས་སོང་རེད་བ། ཨ་ནི་ཁོ་དཀའ་ངལ་ཨེ་འདྲ་ཅིག་འཕྲད་བསྡད་ཤག་ཨ་ནི་སྐུ་མཁྱེན། རོགས་པ་ཅིག་བྱེད་ཐུབ་ས་རེད་པས་ལབ་ནས་ཁོ་རང་གིས་འདུག་ང་ལ་འབོད་སྐུལ་ཞུས་སོང་རེད་བ། ཡིན་དང་ཡིན་ལ་དཀའ་ངལ་དངོས་གནས་ཁོ་རང་འཕྲད་བསྡད་ཡོད་ན་ཡིན་དང་ཡིན་རོགས་པ་བྱེད་ཀྱི་ཡིན་ལབ་ནས་ལབ་ཡིན་རེད་བ། ད་ད་ལྟ་ཅོ་ཅོ་ཁོ་རང་གིས་ད་འགྲེལ་བཤད་རྒྱབ་པ་ནང་བཞིན་རེད། ཁོ་རང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་འདུག་བ། འདི་ག་ནང་བཞིན་ད་ཨ་ནི་ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡོད་རེད། འདི་ག་ནང་བཞིན་རྒྱ་གར་ཁག་ལ་བཞུགས་མཁན་ཡོད་རེད་བ། ཨ་ནི་ཁོ་རང་ལ་རྒྱབ་སྐྱོར་ཅིག་གནང་རོགས་གནང་ལབ་ནས་ཞུ་ཡིན། དངུལ་གྱི་ཐོག་ལ་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཤག་ཛ་དྲག་འདྲ་བོ་རེད། ད་ཛ་དྲག་འདྲ་བོ་རོགས་དེ་སྤུ་གུ་དེ་ད་དེ་ད་བསྡད་ཀྱི་ཡོད་མེད་བརྒྱ་ཆ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་ཞག་མ་20་འགྲོ་རྒྱུ་སྤུ་གུ་རེད་ཤག་རོ། དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཤག་ཨ་ནི་སྨན་ཁང་ལ་དེ་རྟག་པར་འགྲོ་བསྡད་ཀྱི་ཡོད་ས་རེད་དེ། ཟ་ཡས་འཐུང་ཡས་དང་། རོ། འོ་འདི་བྱས། ཨ་ནི་སྐུ་མཁྱེན་སྐུ་མཁྱེན་དེ་ཁོ་ཨ་ནི་ཡིན་གཅིག་མིན་གཅིག་རོགས་པ་ཅིག་བྱེད་བྱས། དངུལ་གྱི་ཐོག་ལ་ཁོ་ལ་རྒྱབ་སྐྱོར་ཅིག་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ། འདི་ཨ་ནི་ད་ཅིག་ལབ་དེར་ལབ་ཡིན་ནོ། थोड़ा मदद करो बोलो, थोड़ा ऐसे ऐसे है, बच्चा ऐसा है बोलो। हम छोटा बच्चा है, थोड़ा मदद करो भाई, बहुत बीमार हो गया, हम बहुत मुश्किल है, आगे पीछे आदमी नहीं है, कोई पैसा देने वाला नहीं है, बहुत मुश्किल है, क्या करेगा, ऐसे ऐसे थोड़ा तिब्बती का थोड़ा मदद करो बोलते हैं, थोड़ा करते करेगा बोला, बहुत मुश्किल है, क्या करें, हम छोटा लड़की भी मर गया, बड़ा लड़की का बहुत बीमार आ गया, बहुत मुश्किल है। पैसा तो आगे पीछे बहुत मुश्किल से ढूंढेगा, कोई पैसा देने वाला नहीं है। पेमा कुसांग का थोड़ा है, 1000, 2000 दे बोला, फिर वो दिया, वो भी टिकता नहीं है, बहुत मुश्किल है। अस्पताल में बहुत तंग देते भाई, पैसा तो नहीं मिलते बिल्कुल, इसे बहुत मुश्किल है। तुम थोड़ा मदद करेगा करो भाई, बोल के उसका घर में गया, तो हाथ जोड़ के पूछा तो देगा बोला क्या, इसे बहुत मुश्किल हो गया। ད་སེམས་པ་སྐྱོ་ཡས་དེ་འདྲ་རེད་ཤག་རོ། ཁོ་རང་གི་གནས་སྟངས་ལ་ལྟ་བ་རེད་ཅིག་ནང་གི་གནས་སྟངས་ལ་ཅིག་ལྟ། ཁོ་རང་གི་ཨ་ནི་ནང་མི་གི་གནས་སྟངས་ལ་ཅིག་ལྟ་བ་རེད་ཅིག་དཔེ་མི་སྲིད་སེམས་པ་སྐྱོ་བོ་འདུག་རོ། དངོས་གནས་བདེན་པ་བྱས། ཨ་ནི་ཁོ་རང་ཉམ་ཆུང་བྱས། འདི་ག་ལ་ཨ་ནི་ཆུང་དུས་ཁོ་རང་ནི་ང་རང་ཚོ་གཞིས་ཆགས་འདི་རྒྱ་ཤོག་ནང་ལ་ལས་ཀ་བྱེད་བསྡད་མཁན་བྱས། ད་ལྟ་དཔེ་ཆ་བཞག་པ་འདི་བུ་མོ་དེ་ད་ཟླ་བ་ཞག་མ་20་འགྲོ་རྒྱུ་རེད་ཤག་འདི་ལྟ་ད་དེ་པར་སྟོན་ད། ཞག་མ་20་རེད་ཤག་ད་ཙི་ཙི་ལ་ཤེས་མ་ཞིག་མི་འདུག་རོ། ད་དེ་བསྡད་ཀྱི་ཡོད་མེད་བརྒྱ་ཆ་རེད་ལ་ནི་ཁོ་ཚོ་གིས་ད་ལྟ་རྟག་པར་སྨན་ཁང་ལ་ཁྲིད་བསྡད་ཀྱི་ཡོད་ས་རེད། ཁྲག་མེད་བྱས་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་ས་རེད། ཨ་ནི་ཁོ་རང་ལ་80000་ཞིག་འདུག་སེ་བུ་ལོན་འདུག་སེ། ད་ལྟ་80000་ཞིག་འདུག་སེ་བུ་ལོན་འདུག་རོ། ཨ་ནི་ཚང་མ་ལ་སྐུ་མཁྱེན། ཁོ་ལ་ཨ་ནི་ཅིག་རོགས་པ་ཅིག་རྣམ་པ་ལྷན་རྒྱས་ཚོ་མུ་མཐུད་བྱེད་རོགས་བྱེད། དངུལ་གྱི་ཐོག་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ངེད་ཀྱིས་ཨ་ནི། ད་ཁོ་རང་འདྲ་བོ་ཡིན་ན་སྙིང་རྗེ། དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་བྱས་ངའི་ནང་ལ་ཞོགས་ཀས་སླེབས་བྱས་ཨ་ནི། ཅིག་རོགས་པ་ཅིག་བྱེད་རོགས་བྱེད་ལབ་འདུག་སེ་ཁོ་རང་ངའི་ནང་ལ་སླེབས་སོང་། ལགས་སོ། ཨ་ནི། ད་བརྙན་ཐུང་ལ་ནས་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་ར། ཁོ་རང་གནས་སྟངས་དེ་དཔེ་སྐྱོ་འདུག་ནང་འདྲ་བོ་ཅིག་ན་ནང་གཅིག་གི་ནང་ལ་མི་བདུན་བརྒྱད་ཅིག་ཉར་བསྡད་ཀྱི་ཡོད་ས་རེད། ཨ་ནི་ནང་ལོགས་ལ་གློག་གཅིག་འདུག་བ། ཨ་ནི་དམིགས་བསལ་གྱི་ཅ་ལག་ནི་ག་གེ་དགོས་ཀྱི་མི་འདུག་ར། གདན་རོང་ཅན། གདན་དང་དེ་འདྲའི་ག་གེ་དགོས་ཀྱི་མི་འདུག་ར། ཨ་ནི་ཁོ་རང་ལ་རོགས་པ་མུ་མཐུད་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། དངུལ་གྱི་ཐོག་ལ། ཨ་ནི། ད་ཁོ་རང་ལ་རྒྱབ་སྐྱོར་གནང་བ་འདྲ་ཅིག་ན་རྣམ་པ་ལྷན་རྒྱས་ཚོ་ཨ་ནི་བསོད་ནམས་བསགས་ཀྱི་རེད། ཁོ་དཔེ་མི་སྲིད་སྐྱོ་བོ་རེད་ཤག་འོ་ན་ཁོ་རང་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། དངུལ་གྱི་ཐོག་ལ་ཏོག་ཙམ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ།